རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བསྐྱར་དུ་ལྷག་དཀར་བཟང་ཟེར་ཞུ་བ་དང་ཨ་ནི་སྐུ་ཁམས་བཟང་ཟེར་ཞུ་ཡ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡ་དེ་ས་སྐྱ་ལེགས་བཤད་ཀྱི་ཨ་ནི་རབ་བྱེད་དང་པོ་མཁས་པ་བརྟག་པའི་གི་ལེའུ་དེ་ནས་མུ་མཐུད་ནས་ཨ་ནི་དེ་རིང་འདུག་སེ་ཚིགས་བཅད་ཅིག་ཞུ་ཡ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡ་དེ་ཨ་ནི་ཚིགས་བཅད་དེ་གི་ད་བསྟན་བྱ་གཙོ་བོ་དེ་ག་རེ་ཞུ་གི་འདུག་བས་ཟེར་དུས་ནས་ཨ་ནི་ད་རང་ཉིད་ཨ་ནི་ཡོན་ཏན་དང་ལྡན་པ། མཁས་པ་ཡོན་ཏན་དང་ལྡན་པ་ཞིག་ཆགས་ཡ་ལ་འབད་བརྩོན་བྱེད་དགོས་རེད་ཟེར་དེ་གི་ད་བསྟན་བྱ་གཙོ་བོ་དེ་རེད། བྱས་ད་འདིའི་གི་ཚིགས་བཅད་འདི་ག་འདྲས་གསུང་གི་འདི་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ག་རེ་གསུང་གི་འདུག་ཟེར་ཞུས་ན། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་བསྡུས་པ་ཡང་རང་ཉིད་འདུ། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། ཟེར་ཏེ་ད་ང་ཚོ་གི་དེ་རིང་གི་ཚིགས་བཅད་འདི་རེད། ད་ཚིགས་བཅད་འདིའི་ནང་ལོགས་ལ་ང་ཚོ་ག་རེ་ས་སྐྱ་པཎྜི་ཏ་གིས་གསུང་གི་འདུག་ཟེར་དུས་མ་ཞུ་བར་བྱས་ན། ཡོན་ཏན་ལྡན་ན་གསུང་བ་རེད། ད་ཡོན་ཏན་ཟེར་དུས་བྱས་ནས་མཁས་པའི་གི་ཡོན་ཏན་མཁས་བཙུན་བཟང་གསུམ། ཨོ་འདི་གི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་བྱས། ད་ག་ནང་བཞིན་གྱི་ཨ་ནི་ག་རེ་བྱམས་པ་དང་བརྩེ་བ་གཞན་ཕན་ལྷག་བསམ། ཨོ་ད་དེ་ཚོ་ཚང་མ་ཨ་ནི་ག་རེ་རེད་ཟེར་དུས་ཟེར་ནས་ཨ་ནི་ག་རེ་སྐྱེ་བོ་ལ་བདེ་སྐྱིད་བསྐྲུན་མཁན་གྱི་ད་གཞི་རྩ་ཆགས་འགྲོ་གི་རེད། དེ་ལྟ་བུའི་གི་ཨ་ནི་སྐྱེ་བོ་ལ་བདེ་སྐྱིད་བསྐྲུན་ཡས་ཀྱི་ཨ་ནི་གཞི་རྩར་གྱུར་པའི་གི་ཡོན་ཏན་དེ་ཚོ་བྱམས་པ་དང་བརྩེ་བ་དང་གཞན་ཕན་དང་ལྷག་བསམ་དང་ཨ་ནི་མཁས་བཙུན་བཟང་གསུམ། དེ་ལྟ་བུའི་གི་ཡོན་ཏན་དེ་ཨ་ནི་སྐྱེ་བོ་སོ་སོ་སོ་ལ་ལྡན་པ་འདྲ་བོ་ཞིག་ཡིན་སོང་ན་ཟེར། དེ་ལྟ་བུའི་གི་ཡོན་ཏན་དེ་ཚོ་ལྡན་ན་ཟེར། དེ་ནི་ད་སྐྱེ་བོ་ཀུན་ཟེར་དུས་ཟེར་ནས་ཨ་ནི་ག་རེ་མི་གཞན་བདེ་བ་འདོད་མཁན། འོ་ད་བདེ་སྐྱིད་འདོད་མཁན། སྡུག་བསྔལ་མི་འདོད་མཁན། བདེ་བ་དོན་དུ་གཉེར་མཁན། འོ་དེ་འདྲས་ཀྱི་སྐྱེ་བོ་ཀུན་ཟེར། སྐྱེ་བོ་ཀུན་ཟེར་ཏེ་སྐྱེ་བོ་ཚང་མ་ཟེར་ཏེ་བྱས་ནས་ད་མ་བསྡུས་པ་ཡང་རང་ཉིད་འདུ་ཟེར་ཟེར་ནས། འོ་ད་ང་ལ་དེ་འདྲས་ཅིག་བཤད་ཡོད། ངས་དེ་འདྲས་ཅིག་བྱེད་ཐུབ་ཀྱི་ཡོད། ང་ལ་དེ་འདྲས་ཅིག་བཤད་རྒྱུ་ཡོད། ཁྱེད་ཚོ་ཉན་ག་ཤོག་ཟེར། ཚུར་རྐང་བཙུགས་ནས་མ་བཀུག་པ་ཡིན་ན་ཡང་། ཚུར་མ་བསྡུས་པ་ཡིན་ནའང་། ཚུར་རུག་རུག་མ་བཟོས་པ་ཡིན་ན་ཡང་། རང་ཉིད་འདུ་ཟེར་ཟེར་ནས་སོ་སོ་སོ་ངམ་ངམ་ཤུགས་ཤུགས་ཀྱིས་ཚུར་ཨ་ནི་བདེ་བ་དོན་གཉེར་ཅིག་ཡིན་པ་སོང་ཙང་ཨ་ནི་བདེ་བ་དེ་དོན་དུ་གཉེར་ནས་བདེ་བ་དེ་གི་ཆེད་དུ་ཨ་ནི་འདི་སྒྲུབ་ཡས་ཀྱི་ཆེད་དུ་རང་ཉིད་ཀྱི་རང་བཞིན་གྱིས་ཚུར་ག་རེ་འཁོར་ཡོང་གི་རེད་ཞུ་བ་རེད། ད་ངས་འདི་གི་དཔེ་མཚོན་དུ་བཀོད་པ་འདྲ་བོ་བྱས་ན་དཔེ་ཆ་བཞག་ན་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་གི་དཔེ་འདྲ་ཞིག་འདུག་སེ་ཞུས་པ་འདྲ་བོ་བྱས་ན། ༸གོང་ས་མཆོག་གི་སྐུ་གསུང་ཐུགས་ཀྱི་ཨ་ནི་འཕྲིན་ལས་ཀྱི་འཕྲིན་ལས་འདི་ཚོ་འཛམ་བུ་གླིང་ལ་འདུག་སེ་དཔེ་དེ་ཉི་མ་ནང་བཞིན་ཞིག་ཁྱབ་ཡོང་དུས་ཚེ་ནས་འཛམ་བུ་གླིང་གི་སྐྱེ་བོ་མང་པོ་ཞེ་པོ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞབས་ལ་ཚུར་བཅར་ཡོང་གི་འདུག་བ། ང་ཚོ་ལ་བཀའ་ཆོས་དེ་འདྲས་ཅིག་གནང་རོགས་གནང་། ང་ཚོ་ལ་ལམ་སྟོན་དེ་འདྲས་ཅིག་གནང་རོགས་གནང་། ང་ཚོ་ལ་བཀའ་སློབ་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་རང་བཞིན་གྱིས་ཚུར་ག་རེ་སྐྱེ་བོ་ཚང་མ་ཚུར་འདུས་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེས་ང་ལ་དེ་འདྲས་ཅིག་གསུང་ཡ་ཡོད། དེ་འདྲས་ཅིག་ཡོད་ཟེར་ནས་ཚང་མ་ཚུར་འཛོམས་ཤོག་ཟེར་ནམ་ཡང་གསུང་གི་མི་འདུག་བ། དཔེ་ཚང་མ་ཚུར་འཚང་ཁ་ཤིག་ཤིག་བྱས་ནས་དཔེ་དེ་ཚུར་རུག་རུག་བྱས་ནས་ཡོང་གི་འདུག་བ། ངས་དཔེ་གཞན་དག་ཅིག་བཀོད་པ་འདྲ་བྱས་ནས་དཔེ་ཆ་བཞག་ད་ད་ལོ་ང་ཚོ་ན་ཚ་དེ་གི་རྐྱེན་བྱས་སོང་ནས་ང་ཚོ་ཟེར་ན་ཅིག་ཕྱི་ལོགས་ལ་དུས་སུ་ཕར་དུ་ཕེབས་ཡ་མེད་པ་སོང་ཙང་སྒོ་རྒྱ་དེ་མི་བཞུགས་ཡོད་རེད་བ། ད་རྒྱུན་ལྡན་འགྲོ་བྱས་ན་ད་ལྟའི་དུས་ཚོད་སུ་ར་ཅིག་ང་ཚོ་ཡིན་ན་ད་རྒྱལ་བ་རིན་པོ་ཆེ་མཆོག་ཨ་ནི་རྡོ་རྗེ་གདན་ལ་ཆིབས་བསྒྱུར་གནང་ཡ་དུས་ཚོད་དེ་རེད་བ། བྱས་ཙང་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་ད་ལྟ་ཆིབས་བསྒྱུར་གནང་ཤག་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་བཀའ་ཆོས་གནང་ཡ་རེད་ཤག་ཟེར་ཏེ་འདུག་སེ་ག་རེ་ཟེར་ནས་སྐད་ཆ་རུ་མ་སོང་ན་གཏམ་དེ་འདུག་སེ་འཛམ་བུ་གླིང་མར་ཁྱབ་འགྲོ་བ་ནང་བཞིན་ག་ཚོད་ཁྱབ་པ་གཞིར་བཟུང་གི་ད་ནང་བཞིན་གི་པ་དེ་རྡོ་རྗེ་གདན་ལ་མི་ཚོ་འཚང་ཁ་ཤིག་ཤིག་གི་རང་བཞིན་གི་ཚུར་ཡོང་གི་འདུག་བ། འཁོར་ཡོང་གི་འདུག་བ། ད་འདི་མི་ཡོང་གི་འདུག་ཚང་མ་ལ་ག་རེ་རྒྱབ་ལྗོངས་མ་འདྲ་མ་འདྲ་རེད། སྐད་རིགས་མ་འདྲ་མ་འདྲ་རེད། དཔེ་དེ་གདོང་པའི་གི་ཤ་མདོག་ཡན་ཆད་ནས་མ་འདྲ་རེད། མགོ་གི་སྐྲ་ཡན་ཆད་ནས་མ་འདྲ་མ་འདྲ་རེད། དཔེ་མི་མ་འདྲ་མང་པོ་ཞེ་པོ་ཅིག་རེད། ཡིན་ནའང་ད་དེ་ཚོ་ཚང་མ་རྡོ་རྗེ་གདན་ལ་ཚུར་དཔེ་དེ་འཚང་ཁ་ཤིག་ཤིག་ངང་ནས་ཚུར་རུག་རུག་བྱས་ནས་འཛོམས་ཡོང་གི་འདུག་བ། ཨོ་དེ་ལ་ག་རེ་མ་བསྡུས་པ་ཡང་རང་ཉིད་འདུ་ཟེར་དེ་རེད། ཨོ་སུ་གང་ཅིག་གིས་ཁྱེད་ཚོ་ཚང་མ་རྡོ་རྗེ་གདན་ལ་འཛོམས་ཤོག་རྡོ་རྗེ་གདན་ལ་ཚེས་དེ་འདྲ་ཅིག་ལ་འཛོམས་ཤོག་སུ་གང་ཅིག་གིས་མ་ཞུས་པ་ཡིན་ན་དང་མ་གསུངས་པ་ཡིན་ན་ཡང་ཨ་ནི་མི་ཚོ་རང་བཞིན་གྱིས་སོ་སོ་ངམ་ངམ་ཤུགས་ཤུགས་ཀྱིས་རྡོ་རྗེ་གདན་ལ་འཛོམས་ཡོང་གི་འདུག་ཨོ་ད་དེ་མ་བསྡུས་པ་ཡང་རང་ཉིད་འདུ་ཟེར། གཞན་དག་ཅིག་གིས་སྐད་མ་བཏང་བ་ན་རང་ཉིད་ཅིག་འདུས་ཡོང་གི་རེད། ག་རེ་བྱས་ནས་འདུས་ཡོང་གི་རེད་ཟེར་དུས་ཟེར་ནས་གོང་ས་མཆོག་རྡོ་རྗེ་གདན་ལ་ཕེབས་དགོས་སོང་ཙང་གོང་ས་མཆོག་དེ་ཨ་ནི་ག་རེ་ཡོན་ཏན་དང་ལྡན་པ། འོ་འདི་གོང་ས་མཆོག་གི་སྐུ་མདུན་ནས་ང་ཚོ་ལ་ལེགས་བཤད་ཅིག་དང་སེམས་ཀྱི་བདེ་སྐྱིད་ཅིག་དང་འོ་བསླབ་བྱ་བཟང་པོ་ཅིག་དང་ཡོན་ཏན་བཟང་པོ་ཅིག་དེ་འདྲས་ཅིག་ཞུ་ཡ་ཡོད་པ་སོང་ཙང་འདི་གི་ཆེད་དུ་ད་མི་མང་པོ་ཞེ་པོ་ཅིག་རང་བཞིན་གྱིས་འཛོམས་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་དཔེ་བྱས་ན་རྡོ་རྗེ་གདན་གསུང་ཆོས་འདུག་སེ་བྱོན་ནས་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཆིབས་བསྒྱུར་གནང་སོང་། རྡ་རམ་ས་ལ་འདུག་སེ་བཀའ་ཆོས་ཡོད་རེད་ཟེར་ནས་གཏམ་དེ་ཐོས་པ་ཙམ་གྱིས་རང་བཞིན་ཡང་རྡ་རམ་ས་ལ་གི་ས་ཆ་ཆུང་ཆུང་རི་རྡོག་རྡོག་དང་གང་དེ་ལ་མི་ཚང་མ་དཔེ་ད་འཚང་ཁ་ཤིག་ཤིག་ངང་ནས་ཚུར་དཔེ་དེ་འཛོམས་ཡོང་གི་འདུག་བ། འོ་འདི་ག་རེ་ཟེར་ན་མ་བསྡུས་པ་ཡང་རང་ཉིད་འདུ་ཟེར་འདི་རེད། འོ་སུ་གང་ཅིག་གིས་རྡ་རམ་ས་ལ་ཤོག་གསུང་ཆོས་ཡོད་ཟེར་སྐད་མ་བཏང་བའི་ནང་དུ་དཔེ་དེ་སོ་སོ་དཔེ་དེ་སོ་སོའི་གི་བདེ་བ་དང་སོ་སོའི་གི་ཨ་ནི་དཔེ་དེ་སྡུག་བསྔལ་སེལ་འདོད་དེ་ཚོ་དཔེ་དེ་དང་དུ་གཉེར་སོང་ནས་ཚང་མ་རང་བཞིན་གྱིས་འཛོམས་ཡོང་གི་འདུག་འོ་ད་དེ་ང་ཚོ་ག་རེ་མ་བསྡུས་པ་ཡང་རང་ཉིད་འདུ་ཟེར་བསྡད་པ་འདི་རེད། ད་འདིའི་གི་དཔེ་དེ་ཨ་ནི་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ཨ་ནི་ད་ལྟ་ས་སྐྱ་ལེགས་བཤད་ནང་ལ་ག་རེ་གསུངས་འདུག་ཟེར་ན་ནི། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། ཟེར་འདི་གསུང་གི་འདུག་བ། བྱས་ཙང་དྲི་མ་དང་ལྡན་པ། སྦྲང་རྩི་དང་ལྡན་པའི་གི་མེ་ཏོག་འདི་ ཨ་ནི་དཔེ་དེ་རྒྱང་ཐག་རིང་པོ་ག་འདྲ་ཅིག་ལ་ཡོད་པ་ཡོད་ན་ཡང་ཨ་ནི་དྲང་པོ་དེ་ཚོ། དྲང་ཚིག་དོན་དུ་གཉེར་མཁན་གྱི་དྲང་ཚིག་ལ་དགའ་བའི་གི་དྲང་པོ་དེ་ཚོ་ཨ་ནི་དཔེ་དེ་ས་ཐག་རིང་པོ་ག་འདྲ་ཅིག་ལ་ཡོད་པ་ཡིན་ན་དང་། དབྱར་ཁའི་དུས་སུ་ཆར་པ་མ་བབས་ཀྱི་སྔོན་ལ་ཨ་ནི་ནམ་མཁའ་ལ་སྤྲིན་པ་འཁྲིགས་ཡོང་གི་འདུག་བ། སྤྲིན་པ་འཁོར་ཡོང་གི་འདུག་བ། ཨོ་ད་དེ་འཁོར་བ་ནང་བཞིན་གྱི་ཨ་ནི་དཔེ་དེ་མེ་ཏོག་དེ་ལ་ཨ་ནི་དྲང་པོ་དེ་ཚོ་ཚང་མ་ཚོ་དཔེ་དེ་རུག་རུག་བྱས་ནས་འཁོར་ནས་ཨ་ནི་མེ་ཏོག་དེ་ག་ལ་བབས་ནས་སོ་སོ་གི་དྲང་ཚིག་ལེན་ནས་སོ་སོའི་འདོད་པ་གང་ནས་འགྲོ་གི་འདུག་བ། ཨོ་ད་དྲང་པོ་འཁོར་ཡོང་གི་འདུག་ཨོ་དེ་ནང་བཞིན་འཁོར་ཡོང་གི་རེད་གསུངས་པ་རེད། མེ་ཏོག་ཐམས་ཅད་ལ་དྲང་པོ་འཁོར་གི་མི་འདུག་བ། ག་ཟེར་ན་མེ་ཏོག་ཐམས་ཅད་ལ་དྲང་ཚིག་མེད་མཁན་དྲང་ཚིག་མེད་མཁན་ཅིག་ལ་དྲང་པོ་འཁོར་གི་ཡོད་མ་རེད། བྱས་ཙང་དྲང་ཚིག་ཡོད་མཁན་ཅིག་དང་དྲི་མ་དང་ལྡན་པའི་གི་ཨ་ནི་མེ་ཏོག་དེ་ལ་ད་དྲང་པོ་འཁོར་དགོས། དེ་ནས་ཨ་ནི་རོ་བཅུད་ལྡན་པའི་གི་དྲང་ཚིག་དེ་ལེན་ཡོད་པ་ཙམ་འཁོར་ཡོང་གི་འདུག་བ། བྱས་ཙང་ས་སྐྱ་པཎྜི་ཏ་གི་གསུང་ཡག་བ་འདི་རེད། ང་ཚོ་བྱས་ཙང་སོ་སོ་རང་ཉིད་ཨ་ནི་དཔེ་དེ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ལྡན་པ། བྱམས་པ་དང་བརྩེ་བ། གཞན་ཕན་ལྷག་བསམ། ཨོ་ད་དེ་འདྲའི་ལྡན་མཁན་གྱི་སྐྱེས་བུ་ཅིག་ཡིན་སོང་ན་ད་ཨ་ནི་བདེ་བ་དོན་དུ་གཉེར་མཁན་དེ་ཚོ་ཚང་མ་བྱམས་པ་དང་བརྩེ་བ་དང་གཞན་ཕན་དང་ཟེར་ཚོ་ཚང་མ་ཨ་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པ་དེ་ནི་ཨ་ནི་ཐམས་ཅད་ཚུར་རང་ལ་ཚུར་འཁོར་ཡོང་གི་རེད། ཨོ་ད་ང་ལ་རྦད་དེ་དེ་འདྲས་ཅིག་བཤད་ཡོད་ཟེར་ན་ང་ཚོ་མང་པོ་ཞེ་པོ་ཅིག་ད་ག་རང་རེད་དོ། ཨ་ནི་རྦད་དེ་ཟླ་བ་དེ་ཚེས་དེ་འདྲས་ཅིག་ལ་ཨ་ནི་རྦད་དེ་གཅིག་གཅིག་གཅིག་བྱས་གཉིས་བྱས་ཨ་ནི་མི་མང་འཛོམས་ཤོག་གསུམ་འཛོམས་ཤོག་བཞི་འཛོམས་ཤོག་ཟེར་ནས་ང་ཚོ་རྦད་དེ་འཛམ་བུ་གླིང་གི་ཨ་ནི་རྦད་དེ་རྒྱལ་ཁབ་མང་པོའི་ནང་ལོགས་ག་དེ་མི་མང་པོ་ཞེ་པོ་ཅིག་དེ་འདྲས་གནང་གི་འདུག་བ། ཨོ་ད་དེ་འདྲས་ག་རེ་ཞུ་དགོས་ཀྱི་ཡོད་མ་རེད། ཨོ་རང་བཞིན་གྱིས་ཚུར་འཁོར་ཡོང་གི་རེད། བྱས་ཙང་འདི་ལྟ་བུའི་གི་སྐྱེས་བུ་དམ་པའི་གི་ཡོན་ཏན། མཁས་བཙུན་བཟང་གསུམ་གྱི་ཡོན་ཏན། བྱམས་པ་དང་བརྩེ་བ། གཞན་ཕན། ཨོ་ད་དེ་ཚོ་ཨ་ནི་ག་རེ་སྤྱི་ཚོགས་ཀྱི་ཨ་ནི་གི་བདེ་སྐྱིད་ཀྱི་རྩ་བ་ཡིན་པ། ཨོ་འདི་ལྟ་བུའི་ཡོན་ཏན་འདི་ད་སོ་སོ་རང་ཉིད་ལ་ལྡན་ཡས་ཀྱི་འབད་བརྩོན་བྱེད་དགོས་རེད། ཨོ་དེ་འདྲའི་གི་ཡོན་ཏན་ཅིག་རང་ཉིད་ལ་ལྡན་པ་ཡིན་ན་ད་རང་ཉིད་ཨ་ནི་ད་སྐྱེས་བུ་དམ་པ། ཡང་མིན་ན་གི་མཁས་པ་ཟེར་མཁན་ཨོ་ད་དེ་འདྲ་ཅིག་གི་ནང་ལ་ཚུད་འགྲོ་གི་རེད། དེ་འདྲའི་གི་ཨ་ནི་མཁས་པའི་གི་མཚན་ཉིད་ནས་ཐོབ་འགྲོ་གི་རེད། ཨོ་ད་དེ་ལྡན་ཡས་ལ་ད་ང་ཚོ་ད་འབད་བརྩོན་བྱེད་དགོས་ཀྱི་རེད་གསུངས། ད་འབད་བརྩོན་བྱེད་སྟངས་དེ་ད། དེ་གི་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ཞུས་པ་ནང་བཞིན་གྱི་རིག་པ་རྣམ་པར་ཕྱེ་ཡང་བསླབ་ཟེར་བཞིན་དུ་ཨོ་ད་རྦད་དེ་བར་མཚམས་མེད་པའི་ཐོག་ནས་ཀོ་ས་ན་སྐུ་ལས་སྐྱོན་དགོས་ཀྱི་རེད། དཀའ་ངལ་དཀའ་ལས་རྒྱག་དགོས་ཀྱི་རེད། ཚིགས་བཅད་གཤམ་ལ་ཡོད་དེ་གི་ང་ཚོ་ཚིགས་བཅད་འདིའི་ནང་ལོགས་ལ་ང་ཚོ་དཀའ་ལས་རྒྱག་སྟངས་དེ་ག་འདྲ་ཡིན་མིན་དེ་ག་རེ་དོན་སླེབས་ཀྱི་རེད། ཞེས་སོང་ང་ཚོ་གི་ཡོངས་གྲགས་ལ་ཞུ་འདི་དེ་ག་རེ། མཁས་པ་སློབ་པའི་མདུན་ན་འདུག་ཟེར་ཞུ་འདུག་བ། ཨོ་ད་དུས་ཚོད་བདེ་བ་དུས་ཚོད་རེད། དུས་ཚོད་ལ་བལྟས་སོང་ནས་ཨ་ནི་ང་ཚོ་ད་ཟེར་ན་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་བྱམས་པ་དང་བརྩེ་བ་དང་གཞན་ཕན་ཨོ་དུས་ཚོད་དེ་ཡན་ལ་འབད་བརྩོན་བྱེད་དགོས་རེད་ཟེར་ཏེ་ད་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་ང་ཚོ་ལ་གསུང་ཡག་གི་ད་ཚིགས་བཅད་འདིའི་ནང་བསླབ་བྱ་གཙོ་བོ་དེ་ད་སྙིང་བསྡུས་འདི་རེད། འདིའི་དཔེ་འདི་ད་མེ་ཏོག་དང་སྦྲང་རྩི་ལ་དཔེ་བཀོད་འདུག་བ། བྱས་ཙང་མེ་ཏོག་ཐམས་ཅད་ལ་སྦྲང་བུ་འཁོར་གྱི་མ་རེད། སྦྲང་རྩི་ཡོད་མཁན་དེ་ལ་ཨ་ནི་སྦྲང་བུ་འཁོར་གྱི་རེད། ཨོ་ཨ་ཙི་མི་ཐམས་ཅད་ལ་ཨ་ནི་སྐྱེ་བོའི་ཚོགས་དེ་ཚོ་འཁོར་ཡོང་གི་མ་རེད། མཁས་བཙུན་བཟང་གསུམ་གྱི་ཡོན་ཏན་དང་ཨ་ནི་བྱམས་པ་དང་བརྩེ་བ་གཞན་ཕན་ལྡན་མཁན་གྱི་ཨ་ནི་སྐྱེ་བོ་དམ་པ་དེ་ལ་ཨ་ནི་མི་ཚོ་འཁོར་ཡོང་གི་རེད། རང་བཞིན་གྱིས་འདུ་ཡོང་གི་རེད། རང་བཞིན་གྱིས་འཁོར་ཡོང་གི་རེད། ཨོ་ད་དེ་འདྲས་ཀྱི་ཡོན་ཏན་ཅིག་ལྡན་ཡས་ཅིག་ལ་ད་ང་ཚོས་ག་རེ་རྦད་དེ་ཉིན་མཚན་ལྟོས་མེད་ཀྱི་དཀའ་ལས་བརྒྱབ་ཟེར་ནས་འབད་བརྩོན་བྱེད་དགོས་རེད་ཟེར་ཏེ་ཨོ་ད་ས་སྐྱ་ལེགས་བཤད་ཀྱི་ད་ང་ཚོ་བསྟན་བྱ་གཙོ་བོ་དུ་ཆགས་འགྲོ་གི་འདུག་བྱས་ཙང་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡས་དེ་ཨོ་ད་དེ་འདྲས་ཅིག་ཡིན། ཨ་ནི་སླེབས་མ་བྱས་བར་དུ་ཡང་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡས། ཐུགས་རྗེ་ཆེ།